རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་། བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་རོང་རྒྱས་ཨ་གྲགས་ལགས་ཀྱི་ཚ་བོ་དང་ལི་ཐང་དགོན་ཆེན་གྱི་དབུ་ཟུར་ཨ་འབྲུག་བློ་བུ་ལགས་རྒྱ་ནག་གཞུང་གིས་རྒྱལ་ཁབ་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་གི་འོག་ཁོང་མི་ལོ་10་ལྷག་གི་རིང་རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་མྱོང་དགོས་བྱུང་ཡོད་པ་རེད། གཤམ་ལ་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས་བོད་ཀྱི་ཆབ་སྲིད་བཙོན་པ་ཨ་འབྲུག་བློ་བུ་ལགས་ཀྱི་ཞིབ་ཕྲའི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་གི་ཡོད། ཨ་འབྲུག་བློ་བྷེ་ལགས་ཨ་ནི་1962་ལོ་ལ་ཡ་འཁྲུངས་པ་རེད། ཁོ་རང་ཆ་བཞག་པ་ན་ཨ་ནི་ལི་ཐང་རྫོང་གི་ཡུང་རུ་ཀ་ཤུ་སྡེ་བ་གི་ཨ་ནི་མི་ཚང་གི་ད་ལྟ་ཨ་འབྲུག་དབང་འདུས་ལགས་དང་ད་ག་ནང་བཞིན་གྱི་རོང་རྒྱས་ཚེ་དབང་སྒྲོལ་མ་ལགས་ཁོ་རང་གཉིས་ཀྱི་ཨ་ནི་བུ་ཕྲུག་རེད་ཤག་ཁོ་རང་ཆ་བཞག་ན་ཨ་འབྲུག་ཚང་ནང་མི་གི་ཕྲུ་གུ་བདུན་ནང་ལོགས་ནས་ཨ་ནི་ཁོ་རང་ཆེ་ཤོས་དེ་རེད་ཤག་ཨ་འབྲུག་བློ་བྷེ་ལགས་ཆ་བཞག་ན་ད་དགོན་པའི་གི་དབུ་མཛད་བྱེད་མྱོང་ཤག་ད་ག་ནང་བཞིན་གྱི་ཨ་ནི་ཡུང་རུ་རང་ལ་རྟེན་གཞི་བྱས་པའི་ཨ་ནི་རབ་རྒྱས་གླིང་དགོན་པ་ལ་ཡ་ཁོ་རང་གིས་ཨ་ནི་ཡང་དགེ་བསྐོས་ཀྱི་ཕྱག་ལས་མང་པོ་ཅིག་གནང་ཤག་བོད་ནང་ལོགས་ལ་རོ་ཆ་བཞག་ན་རྒྱ་ནག་གཞུང་གིས་ཨ་ནི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་མང་པོ་ཅིག་ད་ལས་འགུལ་ད་ལྟ་ཡིན་ནའི་སྤེལ་བསྡད་ཡོད་རེད། ད་འདི་ལས་འགུལ་འདི་ཐོག་མ་འགོ་བཙུགས་པའི་དེ་1996་གི་སྐབས་སུ་ལ་ད་བོད་ནང་ལོགས་ལ་དམིགས་བསལ་གྱི་དགོན་སྡེ་ཁག་ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཅིག་ད་རྒྱ་ནག་གཞུང་གིས་ལས་འགུལ་འདི་སྤེལ་བ་རེད་ར། ད་ལས་འགུལ་འདི་འདྲ་ཆ་བཞག་ན་ཨ་ནི་རྒྱ་ནག་གཞུང་གིས་ཁོ་རང་ཚོའི་གི་ཏང་གཞུང་ལ་ཡ་ཨ་ནི་གུས་བརྩི་བྱས་ད་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་མཚན་སྨད་བྱས་ད་ད་ག་ནང་བཞིན་གྱི་རྒྱ་ནག་གི་ཁྲིམས་མང་པོ་ཅིག་ཁོ་རང་ཚོའི་གི་འདི་ནང་ལོགས་ལ་ཡ་ལས་འགུལ་མང་པོ་ལས་འགུལ་འདི་ཐོག་ནས་མར་སྤེལ་བསྡད་ཀྱི་ཡོད་རེད། ད་ལས་འགུལ་འདི་དགོན་སྡེ་ཁག་ནང་སྐབས་དེ་དུས་ཨ་ནི་ལག་བསྟར་བྱེད་པའི་སྐབས་སུ་ལ་ཡ་ཆབ་སྲིད་ཀྱི་སློབ་དེབ་དེ་འདྲ་མང་པོ་ཞེ་པོ་ཅིག་ལས་འགུལ་དང་མཐུན་ནས་ཨ་ནི་མང་པོ་ཅིག་དགོན་པའི་ནང་ལ་བཀྲམ་བསྡད་ཡོད་རེད། དེ་ནས་1997་དང་98་ཀྱི་བར་དུ་དེ་ལ་ཡ་ད་དངོས་གནས་ཀྱི་ཨ་ནི་ལས་འགུལ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ད་དགོན་སྡེ་ཁག་གཅིག་པུ་མ་ཡིན་པ་ད་ག་ནང་བཞིན་གྱི་ཨ་ནི་བོད་པའི་གི་ཁུལ་མང་པོ་ཅིག་ལ་ཡང་ཁོ་རང་རྒྱ་ནག་གཞུང་གིས་ལག་བསྟར་ལས་འགུལ་འདི་ལག་བསྟར་སྤེལ་ཏེ་ཆགས་བསྡད་ཀྱི་འདུག་སྐབས་དེ་དུས་སྐབས་སུ་ལ་ཨ་ནི་ད་ལྟ་ཨ་འབྲུག་བློ་བྷེ་ལགས་ཆ་བཞག་ན་ད་96་97་གཡས་གཡོན་ལ་ཡ་ཨ་ནི་ཁོ་རང་ལ་ཡ་དགོན་པའི་གི་ད་ད་ལྟ་དགོན་སྡེ་དོ་དམ་ཨུ་ཡོན་གྱི་ལྷན་ཁང་གི་ཁོ་རང་ལ་ཡ་ཨ་ནི་འགན་འཛིན་གཞོན་པ་གི་ཁོ་རང་ལ་ཡ་ད་རྒྱ་ནག་གཞུང་གིས་བསྐོ་བཞག་བྱས་ཤག་ར། ཡིན་པ་ཡིན་ནའི་ཨ་ནི་ཁོ་རང་གི་འདི་གནས་རིམ་འདི་ནི་མ་ད་རྩ་དགོངས་ཞུ་ཡས་ཀྱི་གནད་དོན་ཆགས་ཤག་གང་ཡིན་ཟེར་ན་ལྷན་ཁང་འདི་གི་བརྒྱུད་ནས་ཨ་ནི་རྒྱ་ནག་གཞུང་གི་དགོན་སྡེ་ཁག་དང་ཨ་ནི་གྲོང་སྡེ་ཁག་མང་པོ་ཅིག་ནང་ལོགས་ལ་ཆབ་སྲིད་ཀྱི་སློབ་གསོ་གི་ལས་འགུལ་འདི་མི་མང་ནང་མར་སྤེལ་གྱི་ཡོད་དུས། ད་འདི་ལ་ཨ་ནི་ཨ་འབྲུག་བློ་བྷེ་ལགས་ཁོ་རང་གིས་འདི་ལ་ཉེན་ཁ་ཆེན་པོ་ཅིག་མཐོང་བྱས་ཨ་ནི་ཁོ་རང་གིས་ད་ལྟ་འགན་འཛིན་གཞོན་པའི་གི་ད་ལས་ཀ་བསྐོ་བཞག་བྱེད་དགོས་དེ་ནི་མར་ཁོ་རང་མར་འདུག་ཐོན་ཤག་དེ་དང་མཉམ་དུ་ཨ་འབྲུག་བློ་བྷེ་ལགས་ཆ་བཞག་ན་ད་དུས་རྒྱུན་དུ་ནས་བོད་ནང་ལོགས་ལ་དམིགས་བསལ་གྱི་དཀར་མཛེས་ཁུལ་ནང་ལོགས་ལ་ཡ་ཨ་ནི་ཁོ་རང་གིས་བོད་པའི་གི་ན་གཞོན་དེ་ཚོ་ལ་ཡ་ཨ་ནི་སློབ་སྦྱོང་སྤྲད་ཡ་དང་ད་ག་ནང་བཞིན་གྱི་ཨ་ནི་དཀར་མཛེས་ནང་ལོགས་ཡོད་པའི་གི་ཁོར་ཡུག་སྲུང་སྐྱོབ་དེ་འདྲས་ཀྱི་སྒང་ལ་ཁོ་རང་གིས་ལས་འགུལ་མང་པོ་ཅིག་སྤེལ་བའི་རྐྱེན་གྱིས་ཨ་ནི་རྒྱ་ནག་གཞུང་གིས་ཁོ་རང་ལ་ཡ་ད་ག་ལབ་དགོས་རེད། དམ་དྲག་ཟེར་སྟངས་འཛིན་དེ་འདྲས་ཤུགས་ཆེ་བྱེད་ཡ་དང་ད་ག་ནང་བཞིན་གྱི་ཁོ་རང་གིས་ད་ག་ལབ་དགོས་རེད། དུས་རྒྱུན་ནས་ད་ལས་ཀ་དེ་ཚོ་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་དོ་དམ་བྱེད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཤག་ད་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ལ་ཡ་ཨ་ནི་2007་ལ་ཕྱི་ཟླ་8་པའི་གི་ཚེས་21་ལ་ད་ལྟ་ཨ་འབྲུག་བློ་བྷེ་ལགས་ཁོ་རང་ལ་ཨ་ནི་ལི་ཐང་རྫོང་གི་སྤྱི་བདེ་ལས་ཁུངས་ཀྱི་ཉེན་རྟོག་པ་འདུག་ཅིག་སླེབས་བྱས་ཨ་ནི་ཁོ་རང་ལ་ཡ་གང་བྱུང་བཀག་ཉར་བྱས་ཤག་ར། ཁོ་རང་གིས་ད་ཨ་འབྲུག་བློ་བྷེ་ལགས་ད་ལྟ་གང་བྱུང་བཀག་ཉར་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ཁོ་རང་གིས་ད་ལྟ་ཨ་ཁུ་ད་ལྟ་ང་ཚོ་བོད་པའི་གི་ཆབ་སྲིད་བཙོན་ཟུར་གྲགས་ཅན་རོང་རྒྱས་ཨ་གྲགས་ལགས་ཆགས་བསྡད་ཀྱི་འདུག་སྐབས་དེ་དུས་རོང་རྒྱས་ཨ་གྲགས་ལགས་ཆ་བཞག་ན་ཁོ་རང་ད་རྒྱ་ནག་གཞུང་གི་སྲིད་བྱུས་ལ་ད་ངོ་རྒོལ་བྱེད་པ་དང་ད་ག་ནང་བཞིན་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་དེ་འདྲའི་གི་ཐོག་ནས་ངོ་རྒོལ་བྱེད་པའི་རྐྱེན་གྱིས་རོང་རྒྱས་ཨ་གྲགས་ལགས་ལ་རྒྱ་ནག་གཞུང་གིས་བཙོན་འཇུག་ལོ་8་ཀྱི་ཁྲིམས་ཐག་ཅིག་ཏུ་བཅད་པ་རེད་ར། རོང་རྒྱས་ཨ་གྲགས་ལགས་ནི་བཙོན་ཁང་ནས་གློད་གྲོལ་ཐོབ་པའི་གི་ཆེད་དུ་ལ་ཁོ་རང་གིས་ལས་འགུལ་སྤེལ་བའི་རྐྱེན་གྱིས་ཨ་ནི་རྒྱ་ནག་གཞུང་གིས་ཨ་འབྲུག་བློ་བྷེ་ལགས་གང་བྱུང་བཀག་ཉར་བྱེད་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཤག་དེ་ནས་ཨ་འབྲུག་བློ་བྷེ་ལགས་ཁོ་རང་ལ་ཡ་ཨ་ནི་འཛིན་བཟུང་བྱས་པ་ནས་ཨ་ནི་ཟླ་བ་3་ཞིག་ཁོ་རང་གི་ནང་མི་ལ་ཡ་ཉེན་བརྡ་དེ་འདྲ་ཅིག་མ་སྤྲད་བྱས་ཁོ་རང་ག་པ་ལ་ཡོད་མེད་དེ་འདྲས་ཀྱི་སྒང་ལ་ཨ་ནི་ལན་དེ་འདྲ་ཅིག་མ་སྤྲད་བྱས་བཀག་ཉར་ཅིག་བྱས་ཤག་ཟླ་བ་3་གྱི་རྗེས་ལ་ཡ་ཨ་ནི་དེ་ནས་2007་གྱི་སྤྱི་ཟླ་11་གི་ཚེས་20་ལ་ཨ་འབྲུག་བློ་བྷེ་ལགས་ཁོ་རང་ལ་ཡ་ཨ་ནི་རྒྱ་ནག་གཞུང་གི་ཕྱིའི་གི་ཨ་ནི་ཁ་བྲལ་རུ་ཁག་མཉམ་པོ་འབྲེལ་བ་བྱས་བྱས་ཨ་ནི་རྒྱལ་ཁབ་རྒྱ་ནག་གཞུང་གི་རྒྱལ་ཁབ་དེ་ཁོ་རང་ཨ་ནི་ཁ་བྲལ་བཏང་ཡས་ཀྱི་འཆར་གཞི་དང་ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་དེ་འདྲའི་ཨ་ནི་ཤོག་གུ་དེ་འདྲ་མང་པོ་ཞིག་བཀྲམ་པའི་གི་ནག་ཉེས་ཀྱི་འོག་ལ་ཨ་ནི་ཁོ་རང་ལ་ལོ་10་གི་བཙོན་འཇུག་ཁྲིམས་ཐག་བཅད་ཤག་དེ་ནས་2017་ཕྱི་ཟླ་8་པའི་གི་ཚེས་21་ལ་ཡ་ཨ་ནི་ཨ་འབྲུག་བློ་བྷེ་ལགས་ཁོ་རང་ཨ་ནི་དགོང་མོ་མཚན་ཆུ་ཚོད་11་ཙམ་ལ་ཨ་ནི་ཁོ་རང་རྒྱ་ནག་གཞུང་གི་བཙོན་ཁང་ནས་མར་འདུག་སེ་གློད་གྲོལ་བཏང་ཤག་ར། རྒྱ་ནག་གཞུང་གིས་སྤྱིར་བཏང་གི་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཅིག་གློད་གྲོལ་བཏང་བའི་སྐབས་སུ་ལ་ཨ་ནི་ཁོ་རང་ཚོས་ཀྱི་ པར་དང་དེ་འདྲའི་ཞིག་རིགས་ཁྱབ་བསྒྲགས་ཤུགས་ཆེན་པོ་མ་འགྲོ་བའི་ཆེད་དུ་དགོང་དག་མཚན་དེ་འདྲ་ལ་ནི་ཁོ་རང་གི་ཆབ་སྲིད་བཙོན་པ་མང་པོ་ཅིག་འདུག་ཅིག་གློད་བསྡད་ཀྱི་འདུག་འདི་སྐབས་དེ་དུས་ཡིན་པ་ཡིན་ན་ཨ་ཀྲུག་སློབ་དཔོན་ལགས་ཁོ་རང་ད་ད་ལྟ་ག་ལབ་དགོས་རེད། གློད་གྲོལ་གྱི་བཏང་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་ང་ཚོས་ཤེས་རྟོགས་བྱུང་ཡ་ལ་ཨ་ཀྲུག་སློབ་དཔོན་ལགས་ཁོ་རང་གི་གཟུགས་གཞིའི་གནས་སྟངས་འདི་ཧ་ཅང་གི་སྐྱོ་བོ་ཆགས་ཡ་གི་གནས་སྟངས་གཅིག་གི་འོག་ལ་གློད་གྲོལ་བཏང་ཤག་ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།